དེ་ཡང་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཉེ་ཆར་ཕྱི་ཟླ་དང་པོའི་ཚེས་2ཀྱི་ཉིན་མོ་དུས་འཁོར་གསུང་ཆོས་ར་བའི་ནང་ལ། བོད་མི་སེར་སྐྱ་ཕོ་མོ་གཙོས་པའི་འཛམ་གླིང་གི་ཡུལ་གྲུ་70མིན་ཙམ་ནས་ཕེབས་པའི་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་3ལྷག་ཙམ་ཞིག་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོའི་ཆོས་འབྲེལ་གྱི་ཐོག་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བྱང་ཆུབ་ལག་ལེན་37མའི་གསུང་ཆོས་ཀྱི་ཐོག་ནས་ཉི་མ་ལྔའི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གསུང་ཆོས་ཀྱི་སྤྱི་བཤད་ཀྱི་ནང་དུ། སངས་རྒྱས་ཀྱི་ཆོས་དེ་གཙོ་བོ་པཱ་ལི་དང་ལེགས་སྦྱར་གྱི་སྐད་དུ་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་རྗེས་འཛིན་ཉམས་ལེན་དང་དར་ཁྱབ་ཆེན་པོ་བྱུང་བ་འདི་དག་རིམ་བཞིན་དེང་སྐབས་ཀྱི་དུས་སུ་ཡང་ནུབ་ཕྱོགས་པའི་ཡུལ་ཁག་གི་ནང་ལ་ཤེས་ཡོན་པ་དང་ཚན་རིག་པ་ཚོས་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་ལ་སེམས་ཁམས་རིག་པ་དང་ཚད་མ་རིག་པའི་ལྟ་གྲུབ་རྒྱ་ཆེ་གཏིང་ཟབ་ཡོད་པ་འདི་དག་ལ་ཆོས་ཕྱོགས་ཀྱི་དད་པ་ཙམ་མ་ཡིན་པར་ཤེས་ཡོན་སློབ་གཉེར་གྱི་དོ་སྣང་ཆེན་པོ་བྱེད་བཞིན་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྗེས་འཛིན་པ་རྣམས་ཀྱིས་ཆོས་ཤེས་ནས་དད་པ་དང་ཉམས་ལེན་འཕེར་བ་ཞིག་བྱེད་རྒྱུ་འདི་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། བཅོམ་ལྡན་འདས་ཀྱིས་ལོ་2500གོང་ལ་ཡ་ངའི་བསྟན་པ་བྱང་ནས་བྱང་དུ་དར་གྱི་རེད་ཟེར་ནས་གསུངས་ཡོད་རེད། དེ་བདེན་པ་རེད། རྒྱ་གར་གྱི་བྱང་བོད་བྱས། བོད་ཀྱི་བྱང་སོག་པོ་བྱས། ད་ང་ཡང་བསམ་བློ་འདི་ཅིག་འཁོར་རེད། ད་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ལྷོ་ནས་ལྷོ་ལ་དར་ཡག་གི་དེ་འདྲའི་ཅིག་གི་ད་ཡོད་པའི་བཟོ་ཞིག་འདུག། དེ་ནས་ཕྱི་ཟླ་དང་པོའི་ཚེས་3གྱི་ཉིན་མོ་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་བའི་སྐབས། གནས་མཆོག་རྡོ་རྗེ་གདན་འདི་ནི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པའི་གནས་དེ་ཡིན་པའི་བྱིན་རླབས་དང་། དཔལ་ནཱ་ལེནྡྲའི་མཁས་གྲུབ་དུ་མ་དང་བཅས་པའི་སངས་རྒྱས་ཀྱི་བསྟན་པ་ལ་སྨན་པའི་མཛད་རྗེས་རླབས་ཆེན་དེ་དག་ལ་བརྟེན་ནས། དེང་སྐབས་ཀྱི་དུས་འདིར་ཡང་ཕྱི་དངོས་པོའི་ཐད་ལ་དེང་རབས་ཀྱི་ཡར་རྒྱས་ཆེན་པོ་ཇི་ཙམ་སོང་ཡོད་ཀྱང་། ནང་སེམས་ཀྱི་བདེ་སྐྱིད་དང་ཞི་བདེ་བག་ཕེབས་བསྐྲུན་རྒྱུར། ནང་པ་སངས་རྒྱས་པའི་ཆོས་འདི་ཡིས་ཆོས་ལུགས་གཞན་དང་མི་འདྲ་བའི་ཕན་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། གང་ལྟར་ཡིན་ནའི་སེམས་མ་སྐྱིད་པ་ཡོད་ན་དངོས་པོ་ཡར་རྒྱས་ག་ཚོད་ཡོད་ནའི་སྐྱིད་པ་གང་ཡང་མི་འདུག་ག། ད་དངོས་པོ་ཡར་རྒྱས་གཅིག་པོ་གིས་སེམས་ལ་ཆགས་སྡང་འཕེལ་ཡག་ཅིག་མ་གཏོགས་མི་འདུག་ག། མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གཉིས་ཀྱིས་བྱེད་ཀྱི་འདུག་ག། བྱས་ཙང་ཆགས་སྡང་གཉིས་དེ་ཨེ་ནི་རྒྱུ་དངོས་པོའི་འགྲོ་སོང་བཏང་ནས་ཆགས་སྡང་ཉུང་རུ་བཏང་ཞེ་སྡང་ཉུང་རུ་བཏང་ཡོད་མ་རེད། བྱ་ག་གེ་ཡོད་མ་རེད། སེམས་དུལ་ན་བདེ་སྐྱིད་རེད། སེམས་མ་དུལ་ན་སྡུག་བསྔལ་རེད། དེ་འདྲ་ཡིན་དུས་སེམས་འདུལ་བྱེད་ཐབས་ཤེས་གཉིས་རེད་ཤག། བྱང་ཆུབ་སེམས་ཟེར་དེ་གིས་རང་གཅེས་འཛིན་མར་ཤུགས་ཆུང་རུ་བཏང་། གཞན་གཅེས་པར་འཛིན་པའི་བློ་དེ་ཡར་ཤུགས་སྤེལ་བྱས། དེ་ནས་ཕྱི་ཟླ་དང་པོའི་ཚེས་4ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུར་བཅར་བའི་སྐལ་ལྡན་མི་མང་རྣམས་ཐེ་བའི་འཛམ་གླིང་ཕྱོགས་གང་སར་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་གསུང་ཆོས་གསན་གཟིགས་གནང་མཁན་ཚོར་བླ་མའི་ངོས་ནས་ཕན་སེམས་ཀྱི་ཐུགས་འདུན་བཅངས་བཞིན་པ་དང་ཕྱོགས་མཚུངས། ཆོས་དད་ཅན་རྣམས་ཀྱིས་ཀྱང་ཀུན་སློང་བཟང་པོས་བློ་ཆོས་སུ་གཏད་པ་ཡིན་ན་བླ་མའི་བྱིན་རླབས་ཐོབ་ངེས་ཡིན་ཞེས་པའི་བཀའ་བཟང་པོ་ཕེབས་གནང་སྟེ། ཐེངས་འདིར་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་འཕྲོ་སྐྱོང་དེ་མཛད་ཡོད་པ་རེད། བདེན་འཛིན་གཉིས་པོ་དེ་ཕར་རོགས་ཚུར་རོགས་རུ་བྱས་བྱས་འདུག་བྱས་ནས། ད་དུས་ད་ལྟ་བར་དུ་གང་ལྟར་བདེན་འཛིན་གྱི་ཕྱིན་ཅི་ལོག་གི་བློ་དེ་དང་ཨ་ནི་རང་གཅེས་འཛིན་གྱི་བློ་དེ་ད་གང་ལྟར་ང་ཚོ་ད་དུས་ད་ལྟ་བར་དུ་འདོད་པ་བདེ་བ་རེད་དེ་བདེ་བས་ཕོངས། མི་འདོད་པ་སྡུག་བསྔལ་རེད་དེ་སྡུག་བསྔལ་གྱིས་མནར་ནས་ཡོང་བསྡད་ད་དེ་ཆགས་པ་རེད། དེ་ནས་ཕྱི་ཟླ་དང་པོ་ཚེས་5ཉིན་མོ་འཇམ་དབྱངས་ཆོས་སྐོར་གྱི་གསུང་ཆོས་ལས། ནང་ཚན་ལྷག་པའི་ལྷ་རྗེ་བཙུན་མ་ནག་མོའི་བཀའ་དབང་བསྩལ་གནང་སྟེ། བྱང་ཆུབ་ཀྱི་སེམས་ཞེས་པ་འདི་ནི་སྙིང་རྗེས་སེམས་ཅན་གྱི་སྡུག་བསྔལ་སེལ་རྒྱུ་དང་ཕན་བདེ་སྒྲུབ་རྒྱུར་དམིགས་པའི་བསམ་པ་མཐར་ཐུག་དེ་ཡིན་ཞེས་བཀའ་གནང་སྟེ། རྗེ་བཙུན་མ་ནག་མོའི་བཀའ་དབང་བསྩལ་གནང་ཡོད་པ་རེད། དེ་ནས་ཐ་མ་ཕྱི་ཟླ་དང་པོའི་ཚེས་6ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་ཐོག་མར་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་དུ་ཆོས་འབྲེལ་གྱི་མཛད་འཕྲིན་གྲུབ་པའི་རྗེས་སུ། གནས་མཆོག་རྡོ་རྗེ་གདན་དུ་ཉི་མ་ལྔའི་རིང་ལ་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་3ལྷག་ཙམ་ཞིག་ལ། གསུང་ཆོས་དང་བཀའ་དབང་གི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་མཇུག་སྒྲིལ་གནང་སྟེ། ཆོས་ཞུ་བ་ཚོས་མགོན་པོ་མཆོག་གི་གསུང་ཆོས་བཀའ་དབང་གི་སྙིང་པོ་རང་རྒྱུད་སེམས་སུ་བཅངས་ནས་ཉམས་ལེན་བྱ་རྒྱུ་དེ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། ད་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བཀའ་དྲིན་ཅན་གྱི་མཁན་སློབ་ཆོས་གསུམ་ད་གཙོ་བོ་མཁན་ཆེན་ཞི་བ་འཚོས་ཨ་ནི་ང་རང་ཚོ་ལ་ཡང་ལམ་སྟོན་གནང་བ་ནང་བཞིན་གྱི་ད་ཚད་མ་རིག་པའི་ཐོག་ནས་འདུག་སེ་འགྲོ་ཡ་དེ་ད། དེ་རིང་ཁ་སང་དུས་ཚོད་ལ་ཡང་འཛམ་བུ་གླིང་འདི་སྒང་ལ་ནང་པ་མང་པོ་ཡོད་རེད་དེ། ཡིན་ནའི་པའི་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རིག་པའི་ཐོག་ནས་འདུག་སེ་དཔྱད་པ་བྱས་ནས་འགྲོ་ཡ་དེ་ཕལ་ཆེར་བོད་གཅིག་པོ་ལ་མ་གཏོགས་ཡོད་མ་རེད། ཅེས་གསུངས་ནས། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་བོད་གཅིག་པུ་མ་ཡིན་པར་ནང་པའི་ཡུལ་གྲུ་ཚང་མར་དར་ཁྱབ་འགྲོ་ངེས་ཡིན་པ་དང་ཕྱོགས་མཚུངས་འཛམ་གླིང་ཡོངས་སུ་རྣམ་དཔྱོད་ཅན་མི་མང་པོ་ཞིག་བོད་བརྒྱུད་ནང་ཆོས་ཀྱི་ཡིད་དབང་འཕྲོག་ནས་དོ་སྣང་སྦྱང་བརྩོན་བྱེད་བཞིན་པ་འདི་དག་བརྒྱུད་ནས། འགྲོ་བ་མང་པོའི་ཕན་བདེ་བསྒྲུབ་རྒྱུར་མགོན་པོ་མཆོག་གིས་ཐུགས་སྨོན་མཛད་བཞིན་པ་དང་ཕྱོགས་མཚུངས། ཆོས་ཞུ་བ་རྣམས་ཀྱིས་ཀྱང་དེ་མཚུངས་ཀུན་སློང་བཟང་པོ་དང་སྨོན་ལམ་བརྒྱབ་དགོས་པའི་བཀའ་སློབ་གནང་སྟེ། ཐེངས་འདིའི་ཆོས་འབྲེལ་གྱི་མཛད་འཕྲིན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།